ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ་ལས་ལེ་ཚན་37་ཀློག་འདོན་ཞུ་གི་ཡིན། ཕྱི་ལོ་1981་ཟླ་10པའི་ཚེས་19ཉིན་སྒང་ཏོག་ཏུ་མི་མང་ཚོར་བསྩལ་བའི་བཀའ་སློབ། མིའི་སྤྱི་ཚོགས་དང་བདེ་སྡུག་གི་འཐབ་རྩོད། ད་ལྟ་ངོས་ནས་འཛམ་གླིང་གི་གང་ས་ཡོངས་གྲགས་ཐོག་ནས་གང་ཞིག་ཤོད་ཀྱི་ཡོད་དམ་ཞེ་ན། ང་རང་ཚོ་བོད་མིའི་འཐབ་རྩོད་འདི་མིའི་སྤྱི་ཚོགས་ཀྱི་བདེ་བ་དང་སྡུག་བསྔལ་གྱི་འཐབ་རྩོད་ཅིག་ཡིན་པ་ལས། ལྟ་བ་དང་རིང་ལུགས། སྲིད་དོན་གྱི་ལྟ་སྟངས་འདྲ་མིན་གྱི་གནས་ཚུལ་གྱི་ཆ་ནས་ང་ཚོས་རྩོད་པ་བྱེད་ཀྱི་མེད། ང་ཚོའི་རྩོད་པ་འདི་བདེ་བ་དང་སྡུག་བསྔལ་གྱི་དོན་དག་ལ་རྩོད་པ་ཞིག་ཡིན། ནམ་ཞིག་བོད་དང་ཡོད་པའི་རྒྱ་ཆེའི་མི་མང་དེ་དག་དོན་དམ་པའི་འདོད་པ་ཁེངས་པ་ཞིག་དང་། དོན་དམ་པའི་བློ་མཐུན་གྱི་གནས་ཚུལ་ཞིག་བྱུང་ན། ང་ཚོས་རྩོད་པ་རྒྱག་དགོས་པ་དོན་གང་ཡང་མེད། མེ་རང་ཤི་དང་དུ་བ་རང་ཡལ་རེད། ང་ཚོས་རྙོག་དྲ་གང་ཡང་ཤོད་ཀྱི་མེད་ཅེས་ཤོད་ཀྱི་ཡོད། ཐུགས་རྗེ་གནང་།